ཕ་མ་མཉེས་ན་འདི་ཕྱི་གཉིས་ཀ་ཡོད། ཕ་མ་མ་མཉེས་འདི་ཕྱི་གཉིས་ཀ་མེད། ཕ་མ་ཡོད་དུས་བཀའ་དྲིན་མ་བསམ་པར། མེད་དུས་འགྱོད་པ་སྐྱེས་པ་ཐ་མའི་མཐའ་ཞེས་པ་འདི་ནི་ཁ་ཆེ་ཕ་ལུའི་ནང་ལོགས་ཀྱི་ཚིགས་བཅད་ཤོ་ལོ་ཀ་གཅིག་རེད། ད་ཚིགས་བཅད་ཤོ་ལོ་ཀ་འདིས་ག་རེ་གསུང་གི་འདུག་ཞེས་ཞུས་པ་ཡིན་ན། གལ་སྲིད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་བྱ་བ་ལམ་འགྲོ་དང་ལྟོ་གོས་གཏམ་གསུམ་ད་ག་ནང་བཞིན་མཚན་སྙན་གྲགས་སོགས་མི་ཚེ་དོན་དང་ལྡན་པ་ཞིག་དགོས་ཀྱི་ཡོད་ན། ཁྱེད་རང་གིས་ཡིན་གཅིག་ཕ་མའི་དྲིན་ལན་འཇལ་དགོས་ཀྱི་རེད་ཞེས་གསུངས་གནང་བ་རེད། གལ་སྲིད་ཁྱེད་རང་གིས་དྲིན་འཇལ་བ་དྲིན་དུ་མ་ཚོར་བར་ཕ་མའི་བཀའ་དྲིན་ལོག་འཇལ་བྱས་པ་ཡིན་ན། རྒྱུ་འབྲས་ལ་ཡང་བསླུ་བ་མེད་པ་སོང་ཙང་སྔ་ཕྱི་མ་ལྟོས་པར་ལས་ངན་པའི་འབྲས་བུ་མྱོང་དགོས་ཀྱི་རེད་ཞེས་བསྟན་གནང་བ་རེད། ད་རང་རེད། ང་རང་ཚོ་བོད་ཀྱི་རིག་གནས་ནང་ལོགས་ལ་ཡང་བསྙེན་བཀུར་དང་སྲི་ཞུ་ཞབས་ཏོག་ལ་སོགས་པའི་ཐ་སྙད་དེ་འདྲའི་ཧ་ཅང་གི་མང་པོ་ཐོས་ཡོང་གི་རེད། མ་ཟད་ཡིན་ན་ང་རང་ཚོ་བོད་ཀྱི་གཏམ་དཔེའི་ནང་ལོགས་ལ་ཡང་ཨ་མ་ཉི་མ་སྙེ་མ་གསུམ་འཇིག་རྟེན་ཁམས་ཀྱི་མགོན་སྐྱབས་ཡིན་ཞེས་གསུངས་པ་ནང་བཞིན། ཨ་མ་ནི་འཇིག་རྟེན་འདིའི་ཐོག་ལ་ཡང་ཆེས་བླ་ན་མེད་པའི་བཀའ་དྲིན་ཅན་གྱི་མི་སྣ་གཅིག་ལ་ཡང་བརྩི་གནང་གི་རེད། དེ་འདྲ་སོང་ཙང་དེ་རིང་གུས་པས་རྒྱལ་སྤྱིའི་ཨ་མའི་དུས་ཆེན་གྱི་གོ་སྐབས་འདི་དང་བསྟུན་བྱས་རྣམ་པ་ལྷན་རྒྱས་ཚོ་ཡང་རྗེ་བཙུན་མི་ལ་རས་པའི་ཡུམ་མྱང་ཚ་དཀར་རྒྱན་གྱི་གཏམ་རྒྱུད་དུམ་བུ་གཅིག་ངོ་སྤྲོད་ཞུ་གི་ཡིན། རྗེ་བཙུན་མི་ལའི་རྣམ་ཐར་ལྟར་བྱས་པ་ཡིན་ན། ཡུམ་མྱང་ཚ་དཀར་རྒྱན་ནི་སྤྱི་ལོའི་དུས་རབས་11པའི་ནང་ལོགས་ལ་ཡང་སྟོད་སྐྱིད་རོང་ཁུལ་དུ་འཁྲུངས་པའི་གཞིས་འགོའི་བུད་མེད་ཞིག་ཡིན་ལ། མི་ཚེ་ཧྲིལ་པོ་ཕ་ཡུལ་སྐྱ་རྔ་རྩ་ནས་ཁ་བྲལ་མྱོང་མེད་ཞིང་། ལྟ་རྒྱ་དང་མཐོང་རྒྱ་ཡིན་ནའི་དེ་ཙམ་གྱི་ཆེན་པོ་མེད་པའི་སྤྱིར་བཏང་གི་བུད་མེད་དཀྱུས་མ་ཞིག་རེད། ལྷག་པར་དུ་ཁོང་གི་རུ་གྱོང་ཞིང་ང་རྒྱལ་ཆེ་བའི་གཤིས་ཀ་དང་། ད་ག་ནང་བཞིན་རྗེ་བཙུན་མི་ལ་རས་པ་མཐུ་ཆུང་བར་བཏང་རྗེས་སྡིག་པའི་ལས་གྲངས་མེད་བསགས་ཡོད་པ་དེ་དག་ལ་བལྟས་པ་ཡིན་ན། ཁོང་ནི་བྱམས་པ་དང་བརྩེ་བ་ཆེ་བའི་རླབས་ཆེན་གྱི་ཨ་མ་ཞིག་ཡིན་པ་མཐོང་མདོག་ཁ་པོ་མ་རེད། འོན་ཀྱང་ཏག་ཏག་ཁོང་གི་སྤྱིར་བཏང་ནང་གི་ཡང་ཐང་དང་། ད་ག་ནང་བཞིན་དཀྱུས་མའི་ནང་གི་ཡང་དཀྱུས་ཡིན་པའི་མི་གཤིས་ཀུན་སྤྱོད་དེ་དག་གིས་དེ་རིང་གི་ང་རང་ཚོའི་འཚོ་བ་དང་། ད་ག་ནང་བཞིན་མི་ཚེ་ཡང་སྔར་བཞིན་ལམ་སྟོན་གྱི་འོད་སྣང་དཔག་མེད་བསྩལ་བཞིན་ཡོད། དཔེ་ཆ་བཞག་ཞུས་པ་ཡིན་ན། མི་ལ་རས་པའི་རྣམ་ཐར་ནང་ལོགས་ལ་ཡང་ཡུམ་མྱང་ཚ་དཀར་རྒྱན་ནི་གཟུགས་མཛེས་ལ་མི་ཆོས་འཕེལ་བ། ལག་འཇུ་ཆེ་ལ་དགྲ་དང་གཉེན་གང་ལ་ཡང་ཆགས་སྡང་རུས་མཐུན་པ་ཞིག་ཡོད་ཅེས་གསུངས་པར་བལྟས་པ་ཡིན་ན། ཁོང་ནི་ཁ་སྒོ་སྐྱེ་འབྲས་མཚར་ལ་གྲོང་པ་ཕན་ཚུན་མཐུན་གཤིབ་བྱེད་ཐུབ་མཁན་ཞིག་དང་། མི་དང་མིའི་དབར་ལ་ཡང་མཐོ་དམན་གྱི་དབྱེ་བ་མེད་པར་དགྲ་ལ་དགྲ་ལན་དང་གཉེན་ལ་བྱམས་སྐྱོང་བྱེད་ཐུབ་མཁན་གྱི་བུད་མེད་ཞིག་ཡིན་པ་མཚོན་ཐུབ་ཀྱི་འདུག་ད་ག་ནང་བཞིན་སྐབས་དེའི་སྤྱི་ཚོགས་ནི་ལུང་ཆུང་རེ་ལ་ཡང་དཔོན་ཆུང་རེ་རེས་བདག་ཏུ་བཟུང་བའི་བོད་སིལ་བུའི་དུས་སྐབས་ཡིན་ཙང་། དབང་ཤེད་ཅན་གྱི་ཉམ་ཆུང་བྲན་དུ་བཀོལ་བའི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དེ་འདྲའི་འོག་ལ་ཡང་ཨ་ཁུ་དང་ཨ་ནེས་ཁོང་མ་སྨད་གསུམ་སྡུག་ལ་སྦྱར་རྗེས། མི་བདག་བདག་ཏུ་རེ་བདག་པོ་གུག་ཀྱིར་འདོན་ཞེས་པའི་འཇིག་རྟེན་གྱི་དཔེ་ནང་བཞིན། འཇིག་རྟེན་འདི་ཡང་མཐོང་དཀོན་པའི་དཀའ་སྡུག་སྣ་ཚོགས་འཕྲད་ཡོད་རེད། འོན་ཀྱང་ཡུམ་མྱང་ཚ་དཀར་རྒྱན་གྱིས་དེ་ཡང་དཔའ་ཞུམ་བྱས་མ་བསྡད་པར་ཨ་ཁུ་དང་ཨ་ནེས་གཙོས་པའི་དགྲ་བོ་ཡོངས་ལ་ཡང་འཁོན་ལན་དྲག་པོ་སློག་རྗེས། ཕ་མས་སྤྲད་པའི་མགོ་མཐོན་པོ་དེ་གཞན་གྱི་རྐང་པའི་འོག་ལ་ཡང་རྩ་བ་ནས་བཞག་མི་འདུག་གལ་སྲིད་ང་རང་ཚོ་ལྟ་བུ་ཆ་བཞག་ཅིག་ཞུས་པ་ཡིན་ན། སོ་སོ་ཡང་ཁ་གཏད་གཅོག་པའི་ནུས་པ་མེད་པ་ཤེས་པའི་དུས་སུ་ཡིན་ན། ཨ་ཁུ་དང་ཨ་ནེ་ཡང་འཁོན་ལན་སློག་རྒྱུ་ཕར་ཞོག་དེ་ལས་ལྡོག་བྱས་ཏན་ཏན་ངོ་དགའ་སྤྲེལ་ལད་བྱེད་སྲིད་པ་ཞིག་རེད་ལ། རང་ཉིད་ཀྱི་སྤོབས་པ་དང་ལ་རྒྱ་ཡོངས་རྫོགས་རླུང་ལ་མི་བསྐུར་བའི་ངེས་པ་རྩ་བ་ནས་ཡོད་མ་རེད། གཞན་ཡང་གླེང་རིན་ཡོད་པ་ཞིག་ལ། ཡུམ་མྱང་ཚ་དཀར་རྒྱན་གྱིས་རང་ཉིད་ཀྱིས་མྱངས་པའི་སྡུག་བསྔལ་བུས་མྱངས་མི་དགོས་པ་དང་། བུ་ཆུང་ཐོས་པ་དགའི་མི་ཚེ་དེ་རང་སྐྱིད་གཞན་སྨོན་གྱི་དོན་དང་ལྡན་པ་ཞིག་ཡོང་བའི་ཆེད་དུ་ཡིན་ན། ཐོས་པ་དགའ་དབུས་གཙང་གི་ཕྱོགས་སུ་ཤེས་ཡོན་སློབ་སྦྱོང་བྱེད་གར་བཏང་གནང་མཛད་པ་རེད། ད་ལྟ་ང་ཚོས་སོ་སོའི་བུ་ཕྲུག་ལུང་པ་གཞན་ལ་ཡང་ཤེས་ཡོན་སློབ་སྦྱོང་བྱེད་པར་བཏང་གི་ཡིན་ཟེར་བའི་དུས་སུ། དེ་ནི་ཧང་སང་དགོས་པའི་གནད་དོན་ཞིག་རྩ་བ་ནས་མཐོང་སྲིད་ཀྱི་མ་རེད། འོན་ཀྱང་ལོ་ངོ་1000་ཙམ་གྱི་གོང་ལ་ཡང་ཕ་ཡུལ་གུང་ཐང་སྐྱ་རྔ་རྩ་ནས་གོམ་པ་གང་ཡང་ཁ་བྲལ་མ་མྱོང་ཞིང་། མི་ཚེ་ཧྲིལ་པོ་ས་ཞིང་གི་སྟེང་དུ་བསྐྱལ་བྱས་སྡོད་མཁན་གྱི་བོད་རིགས་ཀྱི་ཨ་མ་གཅིག་རང་ཉིད་ཀྱི་བརྩེ་བའི་བུ་ཆུང་མི་ལ་རས་པ་ཆ་རྒྱུས་མེད་པའི་གཞན་ཡུལ་ལ་ཡང་མཐུ་དང་ཤེས་ཡོན་སློབ་སྦྱོང་བྱེད་གར་བཏང་རྗེས། ཐང་དཀར་རྒོད་པོ་ནམ་འཕང་གཅོད་དུ་བཅུག་པ་དེ་ནི་དངོས་གནས་དཔེ་མི་སྲིད་པའི་རླབས་ཆེན་གྱི་དགོངས་པ་རང་རེད། དེ་ཡང་ལྷན་རྒྱས་ཚོས་མཁྱེན་གསལ་ལྟར། ཡུམ་མྱང་ཚ་དཀར་རྒྱན་གྱི་ངོས་ནས་ཆ་བཞག་ཅིག་ཞུས་པ་ཡིན་ན། རང་ཉིད་ཀྱི་བཟའ་ཟླ་མི་ལ་ཤེས་རབ་རྒྱལ་མཚན་སྔ་ས་ནས་འདས་གྲོངས་སུ་ཕྱིན་པ་དང་། ཨ་ཁུ་དང་ཨ་ནེས་གཙོས་པའི་ཡུལ་མི་ཚོས་ཡིན་ན་མཐོང་ཆུང་དང་བརྙས་བཅོས་དེ་ལྟ་བུ་བྱེད་པའི་དུས་སུ། བུ་ཆུང་མི་ལ་རས་པ་ནི་ཁོ་རང་གི་སེམས་ཀྱི་གཏིང་ས་གཅིག་པུ་དེ་ཡིན་སྲིད་ལ། བུ་ཆུང་དང་ཞལ་གྱེས་པའི་ཁེར་རྐྱང་གི་ལོ་ཟླ་དེ་དག་ཁོང་གི་ངོས་ནས་ཆ་བཞག་ན་དངོས་གནས་འཁྱོལ་དཀའ་བའི་མི་ཚེ་རང་རེད། འོན་ཀྱང་ཁོང་གིས་ཡིན་ན་སྙིང་ནས་བརྩེ་བའི་བུ་ཆུང་ཐོས་པ་དགའི་ཆེད་དུ་རང་གི་མི་ཚེ་ཧྲིལ་པོ་བློས་གཏོང་གནང་གི་ཡོད་ལ། ཐ་ན་ན་སོ་རྒས་ཤིང་ལུས་པོ་ནད་ཀྱིས་མནར་བྱས་རེ་ས་དང་བརྟེན་ས་མེད་པར་འཆི་བའི་དུས་སུ་སླེབས་པ་ཡིན་ནའི་ལས། བུའི་སློབ་གཉེར་ལ་ཡང་བར་ཆད་མི་ཡོང་བའི་ཆེད་དུ། རྗེ་བཙུན་མི་ལ་རས་པར་ཕ་ཡུལ་དུ་ལོག་དགོས་ཚུལ་ཟུར་ཙམ་ཡང་གསུངས་མི་འདུག་དེ་ལྟ་བུའི་བློས་གཏོང་ནི་དངོས་གནས་དྲིན་ཅན་ཨ་མས་མ་གཏོགས་སུས་ཀྱང་བྱེད་ཐབས་བྲལ་བ་ཞིག་རེད། ད་རང་རེད། འཇིག་རྟེན་འདིའི་ཐོག་ལ་ཡང་བུ་ན་བ་ལས་རང་ཉིད་འཆི་བ་འདམ་ཕོད་པའི་ལྷག་བསམ་དང་སྙིང་སྟོབས་ཡོད་མཁན་ནི་དྲིན་ཅན་གྱི་སྐྱེད་མ་ཉག་གཅིག་རེད་ལ། ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་ཆ་རྐྱེན་གང་ཡང་མེད་པར། ག་དུས་ཡིན་ནའི་ཡོད་ཚད་ཐམས་ཅད་ཁྱེད་རང་གི་ཆེད་དུ་ཕངས་མེད་ངང་བློས་གཏོང་གནང་ཕོད་མཁན་གྱི་མི་གཅིག་རང་ཡོད་པ་དེ་སུ་རེད་ཞུས་པ་ཡིན་ན། དྲིན་ཅན་གྱི་སྐྱེད་མ་རེད།